འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། ང་ཚོ་ད་ལྟ་ཡ་དེང་སང་ཁ་ཅིག་བར་ཐི་ཌེ་ཁ་ཅིག་ཀེག་ཨོ་ཌར་བྱེད་ག་འགྲོ་ཡ་ཡིན། ཡབ། ཨ་ནི་རྔན་པ་རི་ཊརན་གིཕ་ཁ་ཅིག་རྔན་པ་ཉོ་བ་འགྲོ་ཡ་སྤུ་གུ་ཚོ་ལ་ཡ། ཨ་ནི་ད་ལོ་ད་དེང་སང་ཁ་ཅིག་བར་ཐི་ཌེ་འདི་ཁོ་རང་གི་སློབ་གྲྭ་སྤུ་གུ་གཅིག་པ་གཅིག་པུ་མཉམ་པོ་བཏང་ཡིན། བར་ཐི་ཌེ་ཆེན་མོ་འདི་བཏང་ཡ་མེད་ར། ཡ། དེང་སང་ག་འགྲོ་རེད། ང་ཁ་ཤས་བུ་སག་ཨོ་ཌར། Cake. This is my cake. This is your cake? Yeah, this is my cake. ཁ་ཆེ་ནས་རྔན་པ་དེ་མང་པོ་ངེས་རོ། ཨ་ནི། ཡག་པོ་ལབ་ཡག་པོ། ག་ག་དེ། ག་ག་དེ། ང་ཚོ་ད་གིན་ནས་བི་ཌིའོ་བཟོ་ག་ལབ་དེ་དྲན་པ་བྱས་ནས་གང་ཡང་མ་རེད། བི་ཌིའོ་བཟོས་དྲན་པ་བྱས་ཀེག་ཨོ་ཌར་བྱས་ཚང་མ་བྱས་ཚར་ཡིན་ར། ད་དེ་རྩེད་མོ་སྤུ་གུ་ཚོ་ལ་རྔན་པ་ཉོས་རྔན་པ་སྤྲད་འདུག་ཉོ་ག་ལི་ར། གཞི་ནས་དྲན་པ་བཟོས་བྱ། ཀེག་ཨོ་ཌར་བྱས་ཚང་མ་བྱས་ཚར་དྲན་པ་བྱས་ཤིག་བེད། ག་ག་བྲེལ་ལ་ཡོད་ར་འོན་ཏེ་ཕྱིན་མགྱོགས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 ་བྱེད་འོ། དྲན་པ་བྱས་ཤིག་བེད་ཁོ་རང་། དེ་ངེད་ཀྱི་Hot Wheel། Hot Wheel? དེ་ངའི་མི་དེ་big one། Oh my God, no, no, no. ཁ་ཅིག་ནི། This is 109, 199.95. དེ་ངེད་ཀྱི་ལམ་ཁོ་ངེད་མི་ལ། དེ་ཞིའུ་ཏ་དེ་དེ་ཞིའུ་ཏ་དེ་དེ་དེབ་དེ་ནི་ཞིའུ་དེ་རི་མོ་རི་མོ་འདྲ་བོ་བྲིས་མཁན་ཅིག་དེ། དེར་མ་སྤུ་གུ་རྩེད་མོ་རྩེ་ས་ཞིའུ་དེ་ར། ཨ་ནི་ཁོ། Die Farbe gleiche, die Farbe happy und Farbe grün happy und Farbe འགྲེལ་བཤད་ཞུ་ག་ད་ཞུ་བ་ནི། ཨ་ནི་ཅི་བ་མ། Gleiche, aber das smile. དེ་ནི་མ་འདུག་ད་དེ་ཁོང་ཚོ་དེ་happy birthday ག་ཟེར་ཡོད་དེ་ཞུ་ཡས་དེ། པི་ན་ཏ། པི་ན་ཏ་རེད་པ་ན་ཏ་རེད་ཧ་མ་རེད། སོ་རི་པ་ན་ཏ་ལ། སྔོན་མ་ང་ཚོ་གི་ན་ནིང་ལོ་དེ་ཀེག་ཉོས་ཡིན་པ་ར། ཀེག་དེ་ཀེག་འགྲོ་བཟོ་ལྟ་དེ། ད་དེ་ཉོ་ཡང་ནང་ལོགས་རྒྱང་རོ་ཡང་སོ་སོ་རྒྱང་རོ། ཨོ་མ་མ་དེ་ལས་ཀ་མང་པོ་འདུག་ཁོ་ཡ་པོ་ཀི་མོན་ག་ཅིག་གོ་ལ་ས་ཡ། པོ་ཀི་མོན་ག་ཅིག་མི་འདུག་ཨ། ཡ། དེ་བ་ག་ཐིམ་དང་ཅན་ཆེ་དང་། ཡ། ཡིན་མིན། ཡུ་ནི་ཀོན་མི་འདུག་ར། ཨ་ནི་པོ་ཀི་མོན་མི་འདུག་ང་རྡོ་རིང་ཟེར་རེད། རྡོ་རིང་། རྡོ་རིང་པ་ཛལ། པ་ཛལ་པ་ཛལ་པ་ཛལ་ཟེར། འདི་པིས་ག་ཚོད་རེད། Piece 20. 20. This piece 60. 60. This piece 180. Oh my God, 180. We did it. We left only one. This is 100. This is 100. Yeah. ཡིན་ན་ང་ཚོ་ཡ་འདི་180འདི་བཟོས་ཡོད་སྐོར་སི་དེ་གཉིས་ད་ལམ་སང་བཟོས་ད་ར་ཁོ་ཡི། Yeah. འདི་ཡོད་སྐོར་སི་དེ་ཡ་ཨ་མ་ཐང་ཅིས། But we did it. Yeah. Good job, mommy. Bravo. High five. Oh my God. Oh. ག་ག་ཕེ་མི་ལི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་རྣམ་པ་ཚོས་ཀྱིས་ད་ཧ་གོ་ཡོད་རེད་ར། ཐམ་ནེལ་དང་ཊའི་ཊལ་ཁོ་རང་ལ་ཧ་གོ་ཡོད་རེད། ཡིན་ན་ཡང་ད་ཨིན་ཊྲོ་བྱས་འདི་གལ་ཆེན་པོ་རེད་བ། ཨ་ནི་བརྙན་ཐུང་འགོ་ཚུགས་བཟོ་གི་འདི་གལ་ཆེན་པོ་ར་སོ་དེ་བྱས་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཅེས་ཞུ་གི་ལེ་ཡིན། དེ་རིང་ངའི་བུ་གི་ལོ་6ཟིན་པ་གི་སྐྱེས་སྐར། ཨ་ནི་ད་ད་ལྟ་ག་ག་ང་གཉིས་ད་གིཕ་ཉོ་ག་འགྲོ་དུས་ར་ཁ་ཅིག་ལ་ཁོ་ཡོད་དུས་ང་ཚོ་ཉོས་མེད། ཁ་ཚིག་ང་ཚོ་ཉོ་ཆ་རྒྱག་ག་འགྲོ་ཡ་ད་འགྲོ་ཡིན་བར་ཌེ་ག་ཅིག་ཡ། ཡིན་ན་ང་ཚོ་རྐང་བཙུགས་ནས་གིཕ་ཉོས་མེད་ཡ། ཨ་ནི་དེ་རིང་ཁོ་ད་སློབ་གྲྭ་འགྲོ་རེད་ཡ། ཨ་ནི་དེ་ཕྱིན་ནི་ག་ག་ང་གཉིས་ཀ་གུང་སེང་རེད། དེ་རིང་ང་དེ་རིང་ནི་བདུན་ཕྲག་གཅིག་གུང་སེང་ཡིན་པ། ཨ་ནི་ག་ག་སྣུམ་བླུག་ག་འགྲོ་ས། ཨ་ནི་ཡ་ཡ་ཨ་ནི་ད་ང་ཚོ་དེང་སང་ལ་གིཕ་ཉོ་ག་འགྲོ་ཡིན། ཨ་ནི་ཁོ་མཐོང་མ་ར། ཨ་ནི་རྗེས་ལ་སྤྲད་དུས་སྐབས་སུ་སར་པ་རའི་སི་ཆགས་ར་ཡ། སོ་འོན་ཏེ་ཕྱིན་ནི་ར། ཡབ་ད་འགྲོ་ཡ་ང་ཚོ་ར། ཨ་ནི་ག་ཡི་ས་ནི་ཀོ་ནི་ཞུ་གི་བར་ཟེར་བྱས་ར། ཨ་ནི་གར་ཞིག་སྟེང་ནས་ཞུ་ར། ཡ། ཝིན། སྣུམ་བླུག་ག་འགྲོ་ས་ར། ཨེ་འགྲོ་མང་ཆེ་ཁི་ལི་ར་བེད་སྤྱོད་བྱེད་མར་ཚོ་མར། དེ་ངས་ཆེན་གི་དེ་ང་ར་ཅོག་ལེ་ཊི་གཅིག་ར་སོང་ང་ལ། ཅོག་ལེ་ཊི་ར་སོང་ལ་སྤྲད་པ་ཅི། གར་གར། ཅོག་ལེ་ཊི་རིང་གི་རེད། སྐེན་འགྲོ་བྱེད་དགོས་རྒྱུ། གལ་ཆེན་འདུག་ག་གལ་ཆེན། ཨོ་ཡ་པུ་ལུ་སི་ཙེ་ནས་ད་དེ་ལ་ང་པུ་ལུ་སི་ཙེ་ཡ། ཡ་ཨ་ནི་ཡ་ཨ་ནི་ཅི་ཡོང་། ད་ང་ཚོ་ད་ལྟ་སྤུ་གུ་ལ་སྤྲད་ཡ་ཁ་ཅིག་གྲ་སྒྲིག་བྱེད་དེ་ཡོད། ཉན་པ་ཉན་པ་ཉན་པ་འདི་ན་བླུགས་ཡོད་ད་ཁ་ཤས་ཤིག་དེ། པོ་ཀི་མོན་ནང་བྱེད་ད་ཐིམ་པོ་ཀི་མོན་ར། འོ་འདི་བྱེད་ད། ད་ཁོ་ར་ཁོ་ར་ཨེག་སའི་ཊེཌ་རེད་ཤག Ja, ich hab keine. ཤི་ད་པེག་བྱེད་ཀྱི་ཡོད་ཨ་མ། ག་སེ། Ja. ད་ཁྱོད་ག་དུས་རེད་ཀྱི། བར་ཐི་ཌེ་ག་དུས་རེད། སང་ཉིན། Zweite März. Morgen. Ja. ཡ། སང་ཉིན། ཁ་ཅིག་ཏོ་ཁ་ཅིག་ཁ་ཅིག་ཏོ། ཐིམ་གོ་པོ་ཀི་མོན་ག་ཅིག་རེད་ཡ་པི་ཀ་ཆུ། འོ་འདི་ཕྱི་ནས་ཉན་པ་པི་ཀ་ཆུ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 ། ཚ་སྟ། Yeah, baby. My birthday, baby. ཏོ་པ་ཏོ་པ། Yo, yo. ག་ཡི་དེ་བར་ཐི་ཌེ། ཨོ་སྙིང་རྗེ། ཨེག་སའི་ཊེཌ། ཨ་ཅི། ཨ་ནི་སུ་སུ་ལིར། Mimi. Julian. Nanduri. Después son. གཞན་པ་སུ་ཡོད་རེད། Nevio. Oh ja, Nevio. Fabian. Fabian, Isabel. Dario. Dario. ཚར། ཡ་ཨ་ནི་ཚར་རེད། ད་གིཕ་པེག་ཚར་སོང་སང་ཉིན་སྐྱེས་སྐར་རེད། སོ་ཡ། ང་ཚོ་སང་ཉིན་བསྟན་བཟང་གི་བར་ཐི་ཌེ་བཏང་ཡ་རེད། ཨ་ནི་དེ་རིང་ང་ཚོ་ག་ག་དང་ང་ཞོགས་སྔ་པོ་ལངས་ཨ་ནི་ཏིས་ཡ་མ་ཉོ་ག་འགྲོ་ཡ་རེད། སྔ་མ་ཉོ་ག་འགྲོ་ཡ་རེད། ཉོ་ཆ་རྒྱག་ག་འགྲོ་ཡ་རེད། ཨ་ནི་ཅ་ལག་ཡ་མ་པེ་ཀིང་བྱེད་ཀྱི་བྱེད་ཀྱི་ཁ་ལག་ཡིན་འདྲ་བ་ཆགས་སོང་། ཡིན་ན་ཁ་ལག་ཞིམ་མདོག་བཟོས་ཤག་ག་ག་ཡ་དེ། ས་ལཌ་བླུགས་ཤག་ཤ་བླུགས་ཤག་ཞིམ་མདོག་བཟོས་ཤག་སྒོ་ང་ཡོད་ས་ར་ཧ་མ་སོང་ང་ག་ག་བཟོས་ད་ང་ནི་ཡ་སྤུ་གུ་ལ་རྔན་པ་སྤྲད་འདི་པེག་འགྲོ་ཕྱི་དེ་བ་དེ་ས་ནི་ངེད་ཚོ་དེ་ནི་ད་རེད་ད་ང་ཚོ་གི་ཏ་ཀོ་སི་མ་རེད་ད་ང་ཚོ་གི་དེ་ཁ་ཆེ་གི་ཟ་ཁང་འདུག་ཙམ་པ་དེ་དུ་རུམ་ལ་ཡ་དུ་རུམ་ཀེ་བབ་གོང་བ་དེ་འདྲ་བ་བཟོས་ནི་འདུག་རེད་ད། ཞིམ་མདོག་བཟོས་ཤག་དེ། ཨ་ནི་ད་ཞིམ་པོ་ཡོད་མེད་ཧ་མ་སོང་ཞོགས་ཀས་ཁ་ལག་མེད་ཡ། ལན་ཆི་དང་བྷ་རན་ཆི་འགྲོ་ད་ཞོགས་ཀས་དང་བྷི་རེག་ཕ་སི་དང་ལན་ཆི་མཉམ་དུ། ང་ཚོ་སྤུ་གུ་རྔན་པ་སྤྲད་ཚང་མ་ཚར་སོང་ར་ཨ་ནི། ག་ང་གཉིས་རྔན་པ་ཉོ་དགོས་ཉོས་ཚར་ཡོད་ར། ད་ང་ཚོ་དེ་རིང་དགོང་དག་ག་བྱས་ལབ་ན། ཉོ་ཆ་ཏིས་རྒྱག་འགྲོ་ར། ཟ་ཡ་འཐུང་ཡ་ཚོ་ཏིས་ཉོ་ག་འགྲོ་ར་ཡ། ཡོད་དེ་ཡོད་ག་ཚོད་ཉོས་ར། ཡིན་ན་ད་ལྟ་ཁ་ཤས་ཤིག་ཚང་མི་འདུག་དེ་གཅིག་ཉོ་ག་འགྲོ་ཡ་ར། Yep. And then ready. So till then, bye. Bye. བསྟན་བཟང་། ཡ་ཞལ་ལག་མཉེས་པོ་གནང་གོ། ཞལ་ལག་མཉེས་པོ་གནང་གོ། དམ་པའི་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཞལ་ལག་མཉེས་པོ་གནང་གོ། Guys, ད་ང་ཚོ་ཡ་ག་ང་གཉིས་ཏིས་ཉོ་ཆ་ཞིག་རྒྱག་ག་འགྲོ་ཡིན་པ། ད་གིན་ཉིན་གུང་ནང་ཚུར་སླེབས་ཁ་ལག་ཟ། ཨ་ནི་ང་ཚོ་ལྟད་མོ་རུ་ལྟ་ཏིས་ལྷོད་ལྷོད་བསྡད་བསྡད་ཡིན་པ། ནང་དམིགས་བསལ་གཙང་མ་བཟོ་མི་འདུག་ནང་གཙང་ད་ཅི་ཡོད། ཨ་ནི་ཡ་ཨ་ནི་ད་ང་ཚོ་ད་ལྟ་ཏིས་ཆུ་ཚོད་5་པ་ཟིན་འགྲོ་འདུག་ར། དེ་རིང་གཟའ་པ་སངས་ར། ཚོང་ཁང་ཆུ་ཚོད་9་བར་དུ་ཡོད་རེད་ཡ། འོ་འདི་བྱས་ནས་ད་ལྷོད་ལྷོད་བྱས་ནས་ཉོ་ཆ་ཞིག་རྒྱག་ག་འགྲོ་ཡིན། ཨ་ནི་ག་ག་གིས་བསྟན་བཟང་མར་ཁྲིད་འགྲོ་སོང་ཨ་ཡ། ཞོགས་ཀས་དེ་ག་ག་ང་གཉིས་བསྟན་བཟང་ལ་གིཕ་ཊི་ཉོ་ག་འགྲོ་ར། འོ་འདི་གིཕ་ཊི་ཚ་བོ་སྦས་ཡིན་པ། ཁོ་སློབ་གྲྭ་ནས་ཚུར་སླེབས་དུས་མཐོང་ན་སར་པ་རའི་སི་ལ་འགྲོ་ར་ཡ། ཨ་ནི་ཁོ་རང་ག་ཡ་འགྲོ་རྐྱང་ཉོས་ར། འོ་འདི་བྱས་ནས་ངས་མཐོང་ན་ཁོ་རང་ཅིག་ཡོད་ར། སར་པ་རའི་སི་འདི་བརླག་འགྲོ་དུས་སྐབས་སུ་བྲོ་བ་མི་འདུག་སོ་འདི་བྱས་ནས་སྦས་བཞག་ཡིན་པ་ཡ། ཨ་ནི་ད་ལྟ་ཁོ་ག་ག་མོ་ཊ་ལེན་ག་ཝལ་པར་ཀིང་མོ་ཊ་ལེན་ག་འགྲོ་ས་ཁོ་ཁྲིད་འགྲོ་ས་རྐང་བཙུགས་ནས་ཡོད། ཨ་ནི་ངས་བསམ་ས་ང་གྲ་སྒྲིག་བྱེད་རྒྱུ་ར། འོ་འདི་བཞིན་ཨ་ངས་བསམ་ས་ག་གི་ཤོག་ཨ་ལ་ས་ང་མོ་ཊ་ལེན་སླེབས་འོ་ལ་ས། ཨ་ངས་འོང་འོང་ལ་ཡིན་པ། ཨ་ནི་ཅེ་ལ་ང་བསམ་བློ་འཁོར་ས་ཨོ་ཏོ་ཏོ་བིག་གིཕ་པེག་བྱེད་བཞག་འོ་བསམ་ས་གིཕ་པེག་བྱེད་རྒྱུ་ར་ཡ། ཁ་ཅིག་ལ་གིཕ་པེག་དགོང་དག་བྱེད་ན་ཁོ་མཐོང་གི་ར་དེང་སང་ཡོད་ར། འོ་འདི་བྱིན་མི་འདི་ག་ག་མོ་ཊ་ལེན་ག་འགྲོ་ས་ངས་ག་ག་ལ་མེ་སེ་ཇི་བཏང་ཡིན་པ། ང་ཏིས་ལས་འགོར་གི་ར་ད་ང་གིཕ་ཚོ་པེག་བྱེད་དུ་ཡོད་ལན་པ། དེང་སང་ཡོད་མ་ར་ལན་པ་བ་ལ་ཡོད་ཏིས་དེ་ཡ་ལན་པ། འོ་ལ་སི་ངས་གིཕ་པེག་ད་ལྟ་རང་ག་ཚར་སི་ཡ། ཨ་ནི་ངས་ལྟོས་ངས་ཚོར་ད་ཏིས་ཤི་ལྟོས། ཉོས་རེད་ར། དེ་ཆེན་པོ་དེ་ག་ག་གི་ཉོས་སི་ར་དེང་སང་ལ་ཆེན་པོ་དེ། ཨ་ནི་འདི་ངས་ཉོས་ཡིན་ར། འདི་ངས་ཉོས་ཡིན། འདི་ངས་ཨེ་འདྲ་གིཕ་པེག་ཨེ་འདྲ་ཟེར་འདི་ཆེ་རི་འདུག་སྙིང་རྗེ་ད། འདི་རེད་པོ་ཀི་མོན་གི་གིཕ་མ་རེད། འདི་ངས་ཆེ་རི་འདུག་ཟེར་ར་སྙིང་རྗེ་ཟེར་ད། འདི་བྱས། འདི་ག་ག་ཉོས་སོ། འདི་ངས་ཉོས། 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 འདི་ཨ་ཕས་ཉོས། ག་ག་ཉོས་འདི། བྱས་ཙང་ཨ་ནི་གིཕ་ཚང་པེག་བྱེད་ཚར་ཡིན་ཡ། ང་གིཕ་པེག་བྱེད་དགའ་བོ་ཡོད་ད། སྙིང་རྗེ་མོ་བྱེད་ད། ལས་བྱ་དེ། སོ་ཡ་ད་འདི་ཚང་མ་ཁོ་ལ་སར་པ་རའི་སི་རེད། ཁོ་ཅི་ཧ་གོ་མ་རེད། ཁོ་རང་དགའ་ཡ་རྐྱང་ཉོས་ཡིན་ད་རེད་བ། ཨ་ནི་ངས་གིཕ་གཅིག་སྟོན་དགོས་ར། ཡང་རྗེས་ལ་འགྲེལ་བཤད་རྒྱག་མ་བར། འདི་གིཕ་དེ་ཡོད་ཨ། ང་ལས་ཀ་བྱེད་ས་བྱེད་ཡོད་ར། ང་སྤུ་གུ་ལྟ་ས་ལས་ཀ་བྱེད་དགོས་ར། འོ་དེ་ལས་ཀ་བྱེད་ས་ལ་སྤུ་གུ་གཉིས་ཡོད་རེད་ཡ། ང་ལ་ཡ་ཡོད་དགའ་བོ་བྱེད་ར་ཨ་མ་དེ་ཡོད། ཁྱོད་ཡག་པོ་འདུག་ཁྱོད་ལ་ད་ག་རེ་ལབ་ན་ལབ་བདེ་བོ་འདུག་འདི་ལབ་ཀྱི་རེད་ཡ། ཁ་ཚིག་ང་དེང་སང་བ་སྐྱེས་སྐར་ཡིན་པ་མོ་ཧ་ངས་ང་དེང་སང་སྐྱེས་སྐར་རེད། དེ་བྱས་ང་བདུན་ཕྲག་གཅིག་གུང་སེང་ལེན་ཡིན་ལབ་ར། སྙིང་རྗེ་མོ་ང་ལ་འདི་ཁྱེར་སླེབས་ཤག་སྟེ། དེང་སང་རྔན་པ་སྤྲད་ལབ་ཡ་བར་ཌེ་ཉིན་མོ་ལ། འདི་ཁྱོད་རང་སྤུ་གུ་ལ་ཡིན་ལབ་ཡ་འདི་ཁྱེར་སླེབས་ཤག་སྙིང་རྗེ། ང་ཡོད་སྐྲ་ཆ་ཟེར་ཡ་ད་ང་ཚོ་ལས་ཀ་བྱེད་དགོས་རེད། ང་ཚོ་གླ་ཆ་ཡོད་རེད། ད་ཡིན་ན་ཡང་ཅིག་ཕ་མ་བརྒྱུད་ནས་སོ་སོ་སྤུ་གུ་ལྟ་གི་ཡོད་ཙང་ཕ་མ་བརྒྱུད་ནས་ཅིག་ཡང་དགའ་མོའི་ཐོག་ནས་ཡང་རྔན་པ་འདྲ་བོ་འདྲ་སྤྲད་དུས་སྐབས་སུ་སེམས་པ་ན་སྐྲ་ཆགས་ཀྱི་འདུག་ཡ། ང་རང་གི་ཨ་མ་ཅིག་ར། སོ་དེ་ནི་དཔེ་དགའ་སོང་དྲང་པོ་བཤད་ང་རྔན་པ་ཆེན་པོ་ཆུང་ཆུང་འབྲེལ་བ་མི་འདུག་ར། ང་རང་ལ་ཆུང་ཆུང་ཅིག་བྱེད་ངེས་ར་ནས་ང་ཡོད་དགའ་ངེས་དེ་འདྲ་ཡོད། ང་གི་ཁ་ལོ་ད་ཨི་མོ་ཤན་དེ་ཇུས་ཐོང་ངེས་དེ་འདྲ་ཡོད། ཧ་གོ་ངེས་དེ་འདྲ་ཡོད། སོ་དེ་བཞིན་མི་འདྲ། མོ་ང་འདི་སྤྲད་ཟིན་ཆེ་ཁྱོད་སྤུ་གུ་སྤྲད་ཨ་ལབ་ས་ར། ང་རྔན་པ་ཆེན་པོ་འདི་ད་མེད་ལབ་ས་ར། ཨ་མ་ག་བ་ག་བ་ལེན་པ་ནི་འདི་སྤྲད་ཟིན་འདི་ངས་ཁོ་རང་རང་ལ་ང་ཨན་བོག་སིང་བྱེད་ཅེས་ར། དེ་ཨ་ཕ་དང་ཨ་མ་གི་རྔན་པ། སོ་ཡ། ཨ་ནི་སང་ཉིན་ཁོ་རང་ག་ཅིག་སྐྱེས་སྐར་ཉིན་མོ་ལ་ཨ་ནི་ཁོ་རང་གི་རོགས་པ་ཚང་མ་སླེབས་ཀྱི་ཡོད་རེད། རོགས་པ་ཚང་མ་ལ་ད་འཛིན་གྲྭ་སྤུ་གུ་བརྒྱད་དགུ་ཅིག་ཁོ་རང་རང་གི་ལིསི་བཟོས་ཀྱི་ཡོད་རེད། ད་ཁོ་རང་རང་འདི་སྐད་བཏང་འདི་སྐད་བཏང་ལབ་བཟོས་ཀྱི་ཡོད་རེད། ངས་ཁོ་རང་ལབ་རྒྱུ་ཚང་མ་ངས་སྐད་བཏང་བཞག་ཡོད་ར། སྤུ་གུ་དགུ་ཙམ་ཅིག་ཡོད་བསམས། ངའི་གྲོགས་མོ་ཅིག་རེད། ངའི་གྲོགས་མོ་དེ་ལ་སྤུ་གུ་གཉིས་ཡོད་ར། ཁོ་ཚོ་སླེབས་ཀྱི་རེད། ཨ་ནི་ད་ག་རང་རེད། སང་ཉིན་སྐྱེས་སྐར་ཉིན་མོ་དེ་ལ་ལྟ་དར་བ། ཨ་ནི་བི་ཌི་ཡོ་མུ་མཐུད་ནས་གཟིགས་བསྡད་རོགས་གནང་ར། ཨ་ནི་བི་ཌི་ཡོ་ཀོན་ཊི་ནིའུ་སྟོན་དགོས་ར། ད་དེང་སང་ང་ཚོ་ཉོ་ཆ་རྒྱག་ཚར་ཡིན། ཨ་ནི་དགའ་དགའ་ད་ལྟ་ཚོང་ཁང་དེ་ལ་གཅིག་ཉོ་ག་འགྲོ་སོང་ར། དེང་སང་ང་གཉིས་སྒུག་བསྡད་ཡོད་ར། ཨ་ནི་མ་ཐོན་མེད་ཁ་ཆེ་ན་ཐང་ཅིག་ལྟ་ཡོད། སོ་ཡ་དགའ་དགའ་ཉོ་ག་རྒྱུག་ལེན་པ་ང་དེ་དེ་འགྲམ་རེད། ཏིས་ཅ་ལག་ཆུང་ཆུང་ཞིག་ཉོས་རོགས་དེ་ཉོ་ག་འགྲོ་སོང་། ཨ་ནི་ཁ་ཚིག་ནས་ཡ་བི་ཛི་འགྲོ་ཆ་ཟེར་ཡ་ཅིག་མ་ཅིག་ཅ་ལག་འགྲོ་ཉོ་ག་འགྲོ་འགྲོ་བཞིན་བི་ཛི་ཆ་ཟེར་ཡ། ཨ་ནི་ད་དེ་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན་ར། ཨ་ནི་སང་ཉིན་སྐྱེས་སྐར་གྱི་བརྙན་ཐུང་འདི་མུ་མཐུད་ནས་སང་ཉིན་བླུག་གི་ཡིན། པཱར་ཊི་གཉིས་པ་དེ། ཨ་ནི་ཚང་མ་ལ་དེ་རིང་བརྙན་ཐུང་ད་ག་རང་ཡིན། ཚང་མ་ལ་ཚེ་རིང་། Like, comment and subscribe བྱེད་རོགས་གནང་། ཚེ་རིང་། བའི། དགའ་དགའ་ཅ་ལག་ཉོ་བླུག་དེ་ཤི། དེ་སང་ཐང་ཅི་ཟེར། No. ཨིན་ཇི་དཀའ་ལས་ཁག་ཤི་ངའི་བུ། དཀའ་ལས་ཁག་ཤི་ངའི་བུ། སྙིང་རྗེ་ལ་དཀའ་ལས་ཁག་ཤི། No. སང་ཉིན་ཡང་སྐྱིད་པོ་ཞིག་བཏང་ར་ཡ་མི་ཁ་ཤས། Yes. ག་ཡི་དེ། Yes. Are you excited? Yes. Peace out. ད་ང་ཚོ་ཌེ་ཀོ་རེ་ཤན་སི་ཊར་ཊི་བྱས་ཡིན། Balloons, table cover, birthday, ཊེ་བལ་ཁ་ལ་བླུགས་ཡས་དེ། ཨ་ནི་འདི་ཚང་མ་ཌེ་ཀོ་རེ་ཤན་རེད། Birthday, happy birthday cake ཁ་བཟོ་ཡ། Happy birthday cake. So this one is too excited. Right, Mama? Yeah, I like. ཨེ་ག་ཡི་ད་མ། Yeah, I like sassy. བོད་སྐད་རྒྱག་ད་མ་ཚེ་རིང་ཡ་ཡི་ག་ཡི་ད། Yeah. ག་ཚོད་ག་ཡི་དོ། མང་པོ། ཤམ་པུ། ཨ་ཕ་ཡིན་གྱི་གོ་ད་ཁ་ལག་ཟོས་ཏེ་ཤི། ང་གིཕ་ཊི་འདི་ཕིག་དགོས། ང་ད་དེང་སང་ང་གཉིས་ཌེ་ཀོ་རེ་ཤན་སི་ཊར་ཊི་བྱས་ཡིན། ད་ལྟ་འདི་ཌེ་ཀོ་རེ་ཤན་དེ་འདུག་ཨ། ད་དེ་ལ་བཟོས་ར། རྗེས་ལ་ཚང་མ་ཚར་ར་སྟོན་གོ་ལ། ཡ། Peace out. ཨ་ནི་འདི་ལ་happy birthday boy བྲིས་པ་དེ་ལ་མིན་པ། ད་ད། ཡ། ཨ་ནི་འདི། Happy birthday, friend. ཨ་ནི་འདི་ཡ་འདི། འདི་རྙིང་མ་ཁ་ཤས་རེད། རྙིང་མ་ཁ་ཤས། ཡ་འདི་བེ་ལོན་རྙིང་པར། ཡ་རྙིང་པ། འདི་རྩ་བར། འོན་བྱས་ཡོད་མ་རེད། འོན་བྱས་ན་སི་པར་ཀལ་མ་ཐོན་འགྲོ་གི་རེད། ནེ་ནེ་ནེ། ཨ་ནི་གཱ་ཡིས་ད་ང་ཡང་སྒམ་ཕུ་དེ་གི་ཕུ་རྒྱག་དེ་ར། ཨ་ནི། དེང་སང་ཁ་ཆེ་དཀའ་ལས་ཁག་སེ་དེང་སང་ཨོ། ཁྱོད་ད་དཀའ་ལས་ཁག་ཅེས་མ་ནི་ཁྱོད་ད་མེ་ཤིན་རེད་མེ་ཤིན། ཁྱོད་མ་ཤིན་རེད་མ་ཤིན། ཁོ་དཀའ་ལས་ཁག་ཅེས་ཡོད་མ་རེད། རེད། ཨ་ནི་ད་ང་ཚོ་དེ་ཡོད་ད་ཌེ་ཀོ་རེ་ཤན་བྱེད་ཀྱི་རེད་བ། ད་ཏེང་ཏེང་ཆོ་ག་ཡོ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 ་མེ་ཡོ་ཡོ་ཡོ། ག་ག་དེ་མེ་ཏོག་ག་ག་དེ་མེ་ཏོག་སོ་དེ་མེ་ཏོག་མེ་ཏོག་ཡ་ཡ་ཡ། ཌེ་ཀོ་རེ་ཤན་ག་ཅིག་ངེད་ཀྱི་ཨེ་དེ་སེཊ་ཁོ་རང་ང་ཡིན་པ་ཡ། མེ་ཏོག་བཟོས་རོགས་ཞུ་ར་འདི་ལྟར་ལས་ཀ་ཡོད་ཐེ་བ་ཞིག་ཨེ་དེ་འདྲ་མེ་ཏོག་པེ་པར་གང་རེད་རེད་ཚུར་ཐེ་འོ་དུ་ཡ་ག་ཅི་ལ་ན། པེ་པར་རེད་ཀྲབ་ཀྲབ་དང་རེད་རེད་འདུག་ལ་ནས་བི་ཀེར་ཕུལ་འདུག་ལ་ཞིག་ཡག་པོ་ཅིག་ཐེ་ལ་ཞིག་ཡ། ཧེན་ཌལ་ཡག་པོ་བྱེད་ཡ་ལ་ཞིག་ཡ། ངས་ལན་པ་ཨ་མ་འདི་ལྟར་ཅག་སེང་ལ་འདི་ལྟར་ལས་ཀ་ཡོད་ཁ་ར་ཤ་ལན་པ། བཊ་ཨོ། ཌའི་ལོག་དེ་བི་ཨ་རེ་རེ་ཅོ། ཡིན་ན་ངས་ཅོ་ཆག་ད། བཊ་སྙིང་རྗེ་པོ་དཔེ་ཆགས་འདུག་ར། ང་རང་ད་ལྟ་ཚ་ཡ་མ་རེད། ད་རུང་སྙིང་རྗེ་མོ་ཐོག་ཟེར། But I will do everything for my son. Yes. དུས་ཚོད་ག་ཚོད། Yes. དུས་ཚོད་ག་ཚོད་མོ་ག་ཚོད་འགོར་ནས་ང་བྱས་འདི་ད། དེ་མི་ཅི་ཆ་ཤི་དེ་མཐོང་དང་། འདི་ཡ་སྒམ་པོ་པ་རུ་ལ་ག་རེ་རེད། སྒམ་པོ་པ་རུ་ལ། ད་ང་སྟེང་ལ་ང་ཅི་མེ་ཏོག་ང་ཅི། ཏྲེའོ། ང་ཅི་མེ་ཏོག་རིང་པོ་ཞིག་ང་ཅི་མེ་ཏོག་ཏྲེའོ། We have seven gold. ཡིན་ཙང་ཨ་མ་ཁོ་རང་ཁོ་རང་པད་ཁོ་རང་ཨེག་སའི་ཊེཌ་རེད། Look at that. ཨ་མ་སྙིང་རྗེ་ལ། བསྟན་བཟང་། What? ང་ཡོད། ཚུར་ཤོག་དང་། ང་ཡོད། Yeah. སང་ཉིན་ཁྱོད་རང་གི་སྐྱེས་སྐར་ལ་ང་གཞས་ཅིག་བཏང་དགོས་བསམ། What? གཞས། Really? གཞས་བཏང་འགྲིག་གི་རེད། No. བཏང་སྐུ་མཁྱེན་སྐུ་མཁྱེན། གཞས་འདི་བཏང་ངེས། ང་བུར་སྟག་ལ་ང་ཤེཕ་རེད་ད། ཡིན་ནའི་ང་ཡ་གཞས་བཏང་ངེས། གཞས་ག་རེ་བཏང་ང་ཧ་གོ་ཡི། གཞས་ཅིག་བཏང་ངེས། བསྟན་བཟང་གི་ཧེ་པི་བར་ཐི་ཌེ་ཚར་གྱི་རེད་བ། ང་གཞས་བཏང་གི་རེད་བ། མི་ཚེ་གཅིག་ལས་མེད་སེམས་མ་སྐྱིད་པོ་ཤོག་སེམས། ང་བུར་སྟག་ཡིན་ན་ཁྱོད་ཤེཕ་མ་རེད་ད། ང་ཤེཕ་རེད། ཁྱོད་ཤེཕ་ཡིན་ན་ང་གཞས་བཏང་འགྲིག་གི་རེད། ན་ཡི། གཞས་བཏང་ང་གཅིག་བཏང་གོ་བསྟན་འཛིན་ལ་ཡོད། Oh, Tenzin is my son. བསྟན་འཛིན་ང་གི་བུ་རེད། ང་དཔེ་དགའ་གི་ཡོད། ང་ཁྱོད་ལ་ཡ་དགའ་གི་ཡོད། མི་ཚེ་གཅིག་ལས་མེད་ལ་གཞས་བཏང་འགྲིག་ར་ནི་ང་ནི། ན་ཡི། ང་བུར་སྟག་ལ་ང་ཝིཤ་རེད། ཨོ་ཁེ། ཨ་ཕ་གི་གཞས་ཡག་པོ་བཏང་གི་འདུག་བཏང་མི་འདུག་བཏང་མི་འདུག་ཁ་ཅིག་ནི། རེད། And they loud to type do. ག་རེ་བཏང་དགོས་ང་ལབ་དང་། ཨ་ལ། མི་ཚེ་གཅིག་ལས་ནུར་ནུར་ནོ་མ་ནུར་ལ་ལ། And loud loud type do and they lie མ་སྐད་ཆེན་པོ་རྒྱག་ཡ་མ། ཨ་ལེ། ཨོ་ཁེ་ཨོ་ཁེ། ཡ་ཡ། ཨ་ནི་ང་སང་ཉིན་ཡང་བསྐྱར་གཅིག་བཏང་ངེས་ཀྱི་ངས་ཐབས་ཤེས་བཏང་དགོས་ལོ། No. ད་ལྟ་གཅིག་བཏང་དང་ཁོ་ག་འདྲས་འདུག་ལབ་ཡོད། གཅིག་བཏང་དང་། ད་ཡིན་ན་ང་ད་གཅིག་བཏང་ངེས་རེད་བ། Okay. སང་ཉིན་ཡག་པོ་སང་ཉིན་བཏང་དགོས་བཏང་དགོས་གི་བཏང་དགོས་གི་འདུག་བཏང་དགོས་གི་མི་འདུག་ལ་ང་ལ། ཨོ་ཁེ། ཡིན་ད། མི་ཚེ་གཅིག་ལས་མེད་སེམས་མ་སྐྱིད་པོ་ཤོག་སེམས་ཁྲལ་མ་གནང་བུ་མོ་ལགས། ཐུགས་ལེ་ལེ་ཞུ། སེམས་འགུལ་གླུ་འདི་མཉམ་དུ་ལེན། ད་ཡག་པོ་བཏང་ཟེར། ཡ། བཏང་། ཡ། But normal བཏང་། ནོར་མལ་ལོ་ཨ་ནི། Normal ཡིན་ན་ཡག་པོ་འོན་ཡག་པོ་འོན་ཡག་པོ་འདུག་ཨ། བར་པི་ཙི་ལི་ཡིན་ན་ཡག་པོ་མི་འདུག་པི་ཙི་ལི་ཡག་པོ་མི་འདུག་ཏི་ཙི་ཡག་པོ་མི་འདུག་ལ་བོད་སྐད་ཡག་པོ། ཏི་ཙི་ཡག་པོ་མི་འདུག་ཨོ་ཁེ། ང་སང་ཉིན་ཡག་པོ་བཏང་གི་འདུག་ཨོ་ཁེ། རོགས་པ་ཞེ་པོ་བྱ་ག་ཞིག་ད་དེ་མི་ཆུང་དེ་མི་ཆུང་ཆུང་དེ། ད་ཡ་གང་ལ་གང་འཚམ་ཚར་སོང་ད། གང་ལ་གང་འཚམ་དེ། ཤི་ནི་རེད་ད། ཨོ་ཕ་གི་ཧེ་པི་བར་ཐི་ཌེ་གར་ཚར་བ། ཨ་གང་ལ་བེ་ལུན་ག་རེ་ཡིན། དེ། འདི་ཇུས། ཁོ་རང་རེད་ད། ཚང་མ་ད་གིན་ནས་དེང་སང་ཁོ་རང་རེད་ད། ཌེ་ཀོ་རེ་ཤན་བྱེད་དགོས་ལ་ནི་སང་ཉིན། དེ་ཚང་མ་དེང་སང་བྱེད་ར། སང་ཉིན་བྱེད་དགོས་ལ་མ་ངེས་མི་འདུག་ཡ། ཤ་པ་ཡོད་དེ་ཚང་མ་དེང་སང་བྱེད་ར་མ་མ། ཡ། Oh my God. ཨོའི་དེ་ལྟ་ད། དེ་ལྟ། ངས་བྱེད་ལ་དེ་སྐད། ང་བྱེད་དེ། Oh my God. རྫུན་མ་ཚ་ལ་བུ་གུ་དེ་ད། དངོས་གནས། དེང་སང་། What? ཁྱོད་ཡ། ཡ། ཨ་ཕ་ལས་ཀ་འགྲོ་ར་སྐྱིད་པོ་འདུག་མི་འདུག་ཨ་ཕ་ལས་ཀ་འགྲོ་ཡ་ར་སྐྱིད་པོ་མི་འདུག་ནག་པོ་ནག་པོ། ག་ཅི་ནི། བྱེད་མི་འདུག་ཨ་མ། ང་ད་ཁྱོད་གཉིས་ཀ་འགྲོ་ར། ང་ཡོད་ང་ཡོད། དེང་སང་ང་ཡོད། ཨ་ཕ་ལས་ཀ་འགྲོ་ན་སི་སང་སང་བྱེད་འདུག Oh my God. ང་ཡོད། ཡ། དེང་སང་ཀི་ནི་ཀ་འགྲོ་ར་ཨ་མ་མ་སེམས་པ་སྐྱིད་ཐེངས་གཅིག་འདུག Oh my God. ང་ད་སི་སང་བྱེད་འདུག་མ། Okay guys, ད་ཡང་ང་ཚོ་གི་ཌེ་ཀོ་རེ་ཤན་གང་ལ་གང་འཚམ་ཅིག་ཚར་སོང་བ། ཡ། དེ། And the Pikachu. It's Pikachu. ཁོ་གི་ཐིམ་འདི་ཡ་པི་ཀ་ཆུ་རེད། པི་ཀ་ཆུ་ཡ་པོ་ཀེ་མོན། དེང་སང་ཕྲུ་གུ་ཚོ་པོ་ཀེ་མོན་ཡ་དགའ་པོ་འདུག་ཨ། ཡ། འདི་ཕྱི་ནས་འདི་ཁོ་གི་ཐིམ་འདི་ཚང་མ་པི་ཀ་ཆུ་རེད། འདི་ཨ་ནི་ཁོ་གི་སྒང་སྒང་ལ་རེད་བ། པི་ཀ་ཆུ་དེ་ག་རེ་ཡིན་ལ་ཁོ་གི། ཁོ་ཡའི་དགའ་ཤ་དེ་ག་རེད་བ། ཁ་ཅིག་ནི་ལག་པས་འདི་པི་ཀ་ཆུ་དེ་བྲོ་ཀན་ཆགས་ཡ་ར། ཨ་ལེ་ཨོ་ཁེ། ངས་ཅ་ཅ་ཆ་ཆ། ཡ། ངས་ཌེ་ཀོ་རེ་ཤན། དེ། ད་ཌེ་ཀོ་རེ་ཤན་ཚར་སོང་། ཨ་ནི་ད་ང་ཚོ་ཁ་ལག་ཟ་ཡིན། ཟ། ཨ་ནི་ཡང་དེའི་ལྟད་མོ་རོགས་ད། ཨ་ནི་སང་ཉིན་ཡང་ལས་ཀ་མང་པོ་ཡོད་ད། Yes. སང་། དགའ་ས་མ། Yeah. ཅི་དགའ་ཞིག་ཅི། The Pikachu color is yellow and ཁོ་རང་མང་ཤོས་འདི་དགའ་སྟེ་འདི། ཨ་ཕ་ཁ་ཅིག་ནི་ལག་པས yellow is the ད་ཁོ་དེ་རིང་ང་ད་གཉིད་ཁུག་ས་མ་རེད། ཨེ་དགའ་ཞིག་ཅི། བར་ཐི་བར་ཐི་ཚར་དང་པོ་བཏང་གི་འགྲོ་བྱེད་འདུག་ལེ། ལོ་དང་པོ་བཏང་ར། དེ་ཚ་མ། ག་རེ་དགའ་སོང་ཁྱེད་ད་ལོ། འདི་གན། པི་ཀ་ཆུ། ཡ། འདི་གི་ངའི་བུ་དགའ་ཅིག་འདུག་ལེ། ཡ་ད་ཌེ་ཀོ་རེ་ཤན་ཚར་སོང་ད་ག་ལ་ཟེར། Going to eat. I like you, baby. Bye bye, baby. ག་ལ་འོ་ར་པ་ད་མ་ལ། ཐུགས་རྗེ་གནང་། ལག་པ་ག་འདྲ་བྱེད་འོ་ར། ཐུགས་རྗེ་གནང་། ཨོ་ཀ། Wonanga, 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 Gaga family.